དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། 90 11 12། 90 11 12། སློབ་ཚན་གཉིས་པ་གྲངས་གཅིག་ནས་10་བར་སྦྱང་བའི་སྐབས་ལ་ང་ཚོས་དོ་སྣང་ག་བ་ག་བ་བྱེད་དགོས་ཀྱི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་གྲངས་གཅིག་ནས་10་བར་གྱི་འབྲི་ཀློག་སྦྱང་གི་རེད། དེའི་སྐབས་དེ། གྲངས་ཀྱི་ཐོག་ནས་འབྲི་སྟངས་ག་འདྲས་ཡིན་མིན། ཡིག་ཐོག་ལ་འབྲི་སྟངས་ག་འདྲས་ཡིན་མིན་སྦྱང་གི་རེད། ཀློག་སྟངས་དང་ཚང་མ་སྦྱང་གི་རེད། དེ་ནས་ང་ཚོ་ག་རེ་སྦྱང་གི་རེད། གྲངས་གཅིག་ནས་10་བར་གྱི་སྔོན་གྲངས་དང་རྗེས་གྲངས་སྦྱང་གི་རེད། དེ་ནས་གྲངས་མང་ཉུང་བསྡུར་སྟངས་ཇི་ལྟ་བ་ཅིག་སྦྱང་གི་རེད། ང་ཚོ་འདི་མཉམ་དུ་མཉམ་དུ་ག་རེ་ཤེས་ཡོང་གི་རེད། མང་རྟགས་དང་ཉུང་རྟགས་ག་འདྲས་བྲིས་དགོས་ཡོད་མེད་དེ་ཤེས་ཡོང་གི་རེད། དེ་ནས་གྲངས་གཅིག་ནས་10་བར་གྱི་བསྡོམས་རྩིས་སྦྱང་གི་རེད། དེ་ནས་གྲངས་གཅིག་ནས་10་བར་གྱི་འཐེན་རྩིས་སྦྱང་གི་རེད། སློབ་ཚན་གཉིས་པ་གྲངས་གཅིག་ནས་10་བར་ང་ཚོ་སྦྱང་གི་ཡིན་ད། མཐུན་སྦྱོར་བྱེད་དགོས་དེ་གཟིགས་ཨ། ད་ང་ཚོའི་སློབ་ཚན་འདི་ཡི་ཤོག་ངོས་དང་པོ་དེ་ལ་ཡ་དོ་སྣང་བྱེད་ཨ། ཤོག་ངོས་དང་པོ་དེ་ལ་ག་རེ་བྲིས་འདུག་གཞོགས་གཡོན་ངོས་ཕྱོགས་ལ་ཡ་ཨང་ཀི་དེ་གའི་ཆ་ཚང་སྤྲད་ཡོད་རེད། གཞོགས་གཡས་ངོས་ཕྱོགས་ལ་ཡ་ཡིག་ཐོག་གི་གྲངས་དེ་གའི་ཆ་ཚང་བྲིས་ཡོད་རེད། ཤོག་གུའི་དཀྱིལ་དེ་ལ་ཡ་ཀུ་ཤུའི་རི་མོ་མང་པོ་ཞིག་བྲིས་འདུག་བ། ད་ཁྱེད་རང་ཚོ་ག་རེ་གནང་དགོས་རེད། ཀུ་ཤུ་དེ་གའི་གྲངས་ཀ་བརྒྱབ། ཨ་ནི། གཡས་ཀྱི་གྲངས་འདི་དང་གཡོན་གྱི་གྲངས་འདི་གཉིས་གཉིས། གཡོན་ལ་ཡ་ཨང་ཀི་ཐོག་སྤྲད་འདུག་གཡས་ལ་ཡ་ཡིག་ཐོག་སྤྲད་འདུག་འདི་གས་མཐུན་སྦྱོར་གནང་དང་། མཐུན་སྦྱོར་བྱེད་དགོས་ཀྱི་རེད། ད་ང་ཚོས་གྲངས་གཅིག་ནས་10་བར་ཀློག་སྟངས་དང་འབྲི་སྟངས་ང་ཚོས་སྦྱངས་པ་རེད་བ། འདི་གྲངས་ཀྱི་ཐོག་ཨང་ཀི་ཐོག་ནས་འབྲི་སྟངས་འདི་བྱས། ཨ་ནི་ཡིག་ཐོག་འབྲི་སྟངས་ང་ཚོས་ཤེས་ཀྱི་ཡོད་རེད། ད་གྲངས་བདུན་གྱི། གྲངས་བདུན་ལ་ཆ་བཞག་ངས་གྲངས་བདུན་ལེན་སོང་ཨ། ད་གྲངས་བདུན་ལས་གཅིག་གིས་ཉུང་བའི་གྲངས་དེ་གང་རེད། གྲངས་དྲུག་རེད། གྲངས་བདུན་ལས་གཅིག་གིས་ཉུང་བའི་གྲངས་དེ་གྲངས་དྲུག་རེད། གྲངས་དྲུག་ལ་ག་རེ་ཟེར་དགོས་རེད། སྔོན་གྲངས་ཟེར་དགོས་རེད། གྲངས་བདུན་ལས་གཅིག་གིས་མང་བའི་གྲངས་དེ་གང་རེད། གྲངས་བདུན་ལས་གཅིག་གིས་མང་བའི་གྲངས་དེ་གང་རེད། གྲངས་བརྒྱད། གྲངས་བརྒྱད་ལ་ག་རེ་ཟེར་དགོས་རེད། གྲངས་བདུན་གྱི་རྗེས་གྲངས་ཟེར་དགོས་རེད། གང་ཡིན་ཟེར་ན་གྲངས་བརྒྱད་དེ་གྲངས་བདུན་ལས་གཅིག་གིས་མང་བ། གྲངས་དྲུག་ནི་གྲངས་བདུན་ལས་གཅིག་གིས་ཉུང་བ། གྲངས་གང་ཞིག་ཡིན་རུང་། དེ་ལས་གཅིག་གིས་ཉུང་བ་ལ་སྔོན་གྲངས། དེ་ལས་གཅིག་གིས་མང་བ་ལ་རྗེས་གྲངས། ང་ཚོས་གྲངས་བདུན་གྱི་སྔོན་གྲངས་གང་ཡིན་པ། གྲངས་བདུན་གྱི་རྗེས་གྲངས་གང་ཡིན་པ་ཤེས་སོང་ཨ། ད་འོ་ན། གྲངས་བདུན་དེ་ག་རེ་འདུག་ཡག་པོ་གཟིགས་ཨ། གྲངས་དྲུག་དང་གྲངས་བརྒྱད་ཀྱི་བར་ལ་ཡོད་ཙང་གྲངས་བདུན་དེ་དྲུག་དང་བར་གྱི་བར་གྲངས་ཆགས་པ་རེད། གྲངས་དྲུག་དང་གྲངས་བརྒྱད་ཀྱི་བར་གྲངས་ལ་གྲངས་བདུན་འདུག་བར་གྲངས། སྦྱོང་ཚན་2.1་ལ་གཟིགས་ཨ། ད་ང་ཚོས་སྦྱོང་ཚན་2.1་ལ་ཡར་འགྲོ་གི་ཡིན་ད། སྦྱོང་ཚན་2.1་ནང་ལ་དྲི་བ་ཁག་མང་པོ་ཅིག་ཡོད་རེད། འདི་གའི་ཆ་ཚང་ལོ་ལན་ཁྱེད་རང་ཚོས་སྐྱོན་དགོས་ཀྱི་རེད། ཡིན་ནའི་ངས་འདི་གའི་ཆ་ཚང་དྲི་བ་འདི་གའི་ཆ་ཚང་མར་ཅིག་ཀློག་དེར་དཔེ་འདི་གའི་ལ་ཡ་འགྲེལ་བཤད་ཐུང་ཐུང་ཐུང་ཅིག་ཞུ་གི་ཡིན། ལྷན་རྒྱས་ཚོ་དོ་སྣང་གནང་རོགས་གནང་། དྲི་བ་དང་པོ་འདི་ལ་ཡ་སྔོན་གྲངས་རྣམས་བྲིས། སྔོན་གྲངས་རྣམས་བྲིས་ཟེར་དེ་ལ་ཡ་དཔེ་དང་པོ་འདི་ནང་ལ་ཡ་ཨང་ཀི་ཚོན་དམར་པོ་ནང་བྲིས་པ་དང་ཚོན་ནག་པོ་ནང་བྲིས་པ་གཉིས་འདུག་ཨ། བཞི་དང་ལྔ། བཞི་དེ་ཚོན་དམར་པོ་བྲིས་ཤག་ལྔ་དེ་ཚོན་ནག་པོ་བྲིས་ཤག་ད་ཁྱེད་རང་ཚོས་དྲི་བ་འདི་ག་རེ་གསུང་གི་ཡོད་རེད། གྲངས་ལྔ་ཡི་སྔོན་གྲངས་བྲིས། བྱེད་དུས་དེ་ནས་བཞི་དེ་ལན་རེད། བཞི་དེ་ལྔ་ལས་གཅིག་གིས་ཉུང་བ་ཡིན་ཙང་སྔོན་གྲངས་ཆགས་པ་རེད་བ། དེ་ནང་བཞིན་ལྷག་མ་སྟོང་ཆ་དེ་གའི་ཁྱེད་རང་ཚོ་བཀང་དགོས་ཀྱི་རེད། དྲི་བ་གཉིས་པ་དེ་རྗེས་གྲངས་རྣམས་བྲིས་བྲིས་འདུག་ཨ། རྗེས་གྲངས་རྣམས་བྲིས་ཟེར་དུས་ག་ནས། གྲངས་བརྒྱད་ཀྱི་རྗེས་གྲངས་བྲིས། དཔེ་དང་པོ་དེ་ལ་གཟིགས་དང་། གྲངས་བརྒྱད་ཀྱི་རྗེས་གྲངས་དགུ། དགུ་དེ་ཚོན་ཁྲ་དམར་པོའི་ནང་བྲིས་ཡོད་རེད། དེ་ནང་བཞིན་དེ་འོག་གི་སྟོང་ཆ་དེ་གའི་ཁྱེད་རང་ཚོ་བཀང་རོགས་གནང་། ད་དྲི་བ་གསུམ་པ་དེ་ལ། གཅིག་གིས་ཉུང་བ་བྲིས། གཅིག་གིས་མང་བ་བྲིས། དེ་ལ་ཡང་སྟོང་ཆ་མང་པོ་ཅིག་གནང་བཞག་སྟོང་ཆ་མང་པོའི་ནང་སྟོང་ཆ་དང་པོ་དེ་བཀང་བཞག་ལྔ་ལས་བཞི། གཅིག་གིས་ཉུང་བ་བྲིས་ལབ་ན་བཞི་ནི་ལྔ་ལས་གཅིག་གིས་ཉུང་བ་རེད་བ། འོ་དེ་བརྒྱད་ཡོད་ན་ཨ་ནི་བརྒྱད་ལས་གཅིག་ཉུང་བ་ག་ཚོད་རེད། དེ་ནང་བཞིན་དེ་ཆ་ཚང་ལོ་སྟོང་ཆ་དེ་བཀང་། དེ་ནས་གཅིག་གིས་མང་བ་བྲིས་དགོས་ས་དེ་ལ་ཡ་ག་རེ་འདུག་དྲུག་ལས་གཅིག་གིས་མང་བ་ག་རེ་ཆགས་ཀྱི་རེད། འདི་དེའི་སྟོང་པ་ནང་བྲིས། བྱས་ཙང་འདི་གའི་ཆ་ཚང་ལོ་གཅིག་གིས་ཉུང་བ་གཅིག་གིས་མང་བ་དེ་བཀང་རོགས་གནང་ཨ། ནས་དྲི་བ་བཞི་པ་དེ་ལ། བར་གྱི་གྲངས་རྣམས་བྲིས། བར་གྱི་གྲངས་རྣམས་བྲིས་ཟེར་དུས་དེ་ལ་ཡ་དཔེ་དང་པོ་དེ་བྲིས་ཚར་ཤག་དཔེ་དང་པོ་དེ་ལ་ཡ་ག་རེ་འདུག་བདུན་དང་དགུ་གཉིས་ཚོན་ནག་པོ་ནང་བྲིས་ཤག་དཀྱིལ་དེ་ལ་བརྒྱད་དེ་ཚོན་དམར་པོ་ནང་བྲིས་ཤག་ཨ་ནི་བརྒྱད་དེ་ག་རེ་ཆགས་ཀྱི་ཡོད་རེད། བདུན་དང་དགུ་གཉིས་ཀྱི་བར་གྱི་གྲངས་དེ་ཆགས་ཀྱི་ཡོད་རེད། འདི་ནང་བཞིན་དྲི་བ་ཁག་གཉིས་འདུག་འདི་གནང་རོགས་གནང་། ད་དྲི་བ་ལྔ་པ་དེ་གཟིགས་ཨ། བར་སྟོང་རྣམས་སྐོངས། བར་སྟོང་ཚང་མ་ལོ་གྲུ་བཞི་གྲུ་བཞི་གྲུ་བཞི་ནང་ལ་སྤྲད་ཤག་བྱེད་དུས་གསུམ་ནི་སྟོང་ཆ་འདི་དང་སྟོང་ཆ་འདིའི་བར་ལ་ཡོད། བྱས་ན་གསུམ་འདི་གྲངས་ག་རེ་ག་རེའི་བར་ལ་ཡོད་རེད། འདི་ཁྱེད་རང་གིས་བསམ་བློ་བཏང་ནས་བྲིས་དང་། འདི་ནང་བཞིན་དྲི་བ་ལྷག་མ་ཚང་མ་ལོ་དྲི་བ་བར་གྲངས་འདི་གི་བྲིས་གནང་དགོས་འདུག་ཨ། ད་དེ་ནས་དྲི་བ་དྲུག་པ་དེ་གཟིགས་རོགས་གནང་། གྲངས་གཅིག་ནས་དགུ་བར་ཡོད་པའི་ཚེག་ཐིག་རྣམས་བང་རིམ་བཞིན་མཐུད། དེ་ལ་ཡང་རི་མོ་ཁག་ཁ་ཤས་ཤིག་འདུག་དེ་གའི་ཚང་མ་ལོ་ཁྱེད་རང་གྲངས་གཅིག་ནས་10་བར་དུ་དཔེ་ཡག་པོ་ཤེས་ཀྱི་ཡོད་རེད། བྱས་ན་གྲངས་གཅིག་ནས་10་བར་དུ་གྲངས་སྐྱོར་གྱིན་སྐྱོར་གྱིན་མར་མཐུད་ན། ཚེག་ཐིག་དེ་གའི་མཐུད་ན། མང་བ་དང་ཉུང་བ། དེའི་བྱེད་སྒོ་དེ་ལ་ཡང་གཟིགས་ཨ། དེ་ནས་སློབ་ཚན་འདིའི་ཆ་ཤས་མང་བ་དང་ཉུང་བ། དེ་དོ་སྣང་བྱེད་ཀྱི་ཡིན་ད། དེ་མ་གིའི་མང་བ་དང་ཉུང་བ་སློབ་ཚན་འདིའི་གི་ཤོག་ངོས་དེ་ཅིག་གཟིགས་དང་། འདི་རི་མོ་དེ་གས་ཅིག་ཡག་པོ་ཅིག་གཟིགས་དང་། རི་མོའི་དཔེ་དང་པོ་དེ་ལ་ཡ། གཞོགས་གཅིག་ལ་མི་གཉིས་འདུག་གཞོགས་གཅིག་ལ་མི་གསུམ་འདུག་གཉིས་ཡི་གྲངས་ཀ་བྲིས་སྟངས་འདི་གཉིས་ཡི་གེ་སྟོན་འདུག་ཨ། གསུམ་འདི་གྲངས་ཀ་བྲིས་སྟངས་སྟོན་འདུག་ཨ། ཅི་སྟེ་ཁྱེད་རང་ཚོས་ཀྱི་རེད་བ། མི་གཉིས་དང་གསུམ་མང་ཉུང་བསྡུར་བ་ཡིན་ན་མི་གསུམ་མང་བ་རེད་བ། གཉིས་དང་གཉིས་གཅིག་པ་བྱས་གསུམ་ལ་ཡ་གཅིག་གིས་མང་བ་འདུག་ཨ། བྱེད་དུས་མི་གཉིས་ནི་གསུམ་ལས་ཉུང་བ་ཡིན། གསུམ་ནི་གཉིས་ལས་མང་བ་ཡིན་ཟེར་འགྲེལ་བཤད་རྒྱག་དགོས་རེད་བ། ད་དཔེ་གཉིས་པ་དེ་གཟིགས་དང་། གཞོགས་གཅིག་ལ་ཡ་རྟ་གསུམ་འདུག་གཞོགས་གཅིག་ལ་ཡ་རྟ་ག་ཚོད་འདུག་གྲངས་རྒྱབ། གཅིག་གཉིས་གསུམ་བཞི་ལྔ། གཞོགས་གཅིག་ལ་རྟ་ལྔ་འདུག་གཞོགས་གཅིག་ལ་ཡ་རྟ་གསུམ་འདུག་ཨ་ནི་ག་གི་དེ་མང་བ་རེད། ཨ་ནི་རྟ་གསུམ་གསུམ་བྱས་ན་ཁོ་གཉིས་གཅིག་པ་ཆགས་སོང་ཨ། ཨ་ནི་ལྔ་དེ་ལ་ཡ་ད་དུང་གཅིག་གཉིས་ཐལ་བ་འདུག་ཨ། བྱས་ཙང་རྟ་ལྔ་དེ་རྟ་གསུམ་ལས་མང་བ་ཡིན། གྲངས་ཀ་མང་ཉུང་གི་རྟགས་དེ་ང་ཚོ་དོ་སྣང་བྱེད་ཀྱི་ཡིན་ད། ད་ང་ཚོ་གྲངས་གཉིས་ཆེ་ཆུང་བསྡུར་གྱི་ཡིན་ད། གྲངས་གཉིས་ཆེ་ཆུང་བསྡུར་བའི་སྐབས་ལ་དེ་གཟིགས་དང་། དེ་གསུམ་འདུག་དེ་གཉིས་འདུག་ནི་ཁྱེད་རང་གིས་གསུམ་དང་གཉིས་གཉིས་བསྡུར་བ་ཡིན་ན་གསུམ་མང་བ་རེད་བ། བྱས་ཙང་ཨང་རྩིས་ནང་ལ་ཡ་གྲངས་གཉིས་བསྡུར་བའི་སྐབས་ལ་ང་ཚོ་ལ་ཡ་ག་རེ་ཡོད་རེད། གྲངས་ཆེ་བ་ལ་ཡ་ཆེ་རྟགས། གྲངས་ཆུང་བ་ལ་ཡ་ཆུང་རྟགས། འདི་འདྲ་རྒྱབ་ཡ་ཡོད་རེད། ད་དེ་ལ་ཡ། གྲངས་གསུམ་ནི་གཉིས་ལས་ཆེ་བ་ཡིན་ཟེར་དུས་ནས་འདི་ཆེ་རྟགས་འདི་བརྒྱབ་པ་རེད། ད་ང་ཚོས་གྲངས་གཉིས་མང་ཉུང་བསྡུར་གྱི་ཡིན་ད། མང་ཉུང་བསྡུར་བའི་སྐབས་ལ་ཨང་རྩིས་ནང་ལ་ཡ་ཨ་ནི་མང་རྟགས་རྒྱག་ཡ་ཡོད་རེད། མང་བའི་རྟགས་མང་རྟགས་རྒྱག་ཡ་ཡོད་རེད། འདུག་བ། ད་དེ་དེ་གཉིས་ནང་ནས་གསུམ་དེ་མང་བ་རེད་བ། བྱས་ཙང་གསུམ་དེ་ལ་ཡ། མང་རྟགས་རྟགས་འདུག་རྒྱག་དགོས་རེད། གྲངས་མང་ང་ཕྱོགས་དེ་ལ་ཡ་ཁ་ཆེ་གཏང་དགོས་རེད། ད་དཔེ་གཉིས་པ་དེ་གཟིགས་ཨ། གཉིས་དང་གསུམ་འདུག་བྲིས་འདུག་ཨ། བྱས་ཙང་གཉིས་གསུམ་འདུག་བྲིས་དུས་ག་ནས་གཉིས་དེ་ཉུང་བ་རེད། གསུམ་དེ་མང་བ་རེད། བྱས་ཙང་ང་ཚོས་མང་རྟགས་ཉུང་རྟགས་བྲིས་པའི་སྐབས་ལ་ཡ། གཉིས་དེ་ཉུང་བ་ཡིན་ན་གཉིས་དེ་ཉུང་བ་ཕྱོགས་ལ་ཡ་ཉུང་རྟགས་རྒྱག་དགོས་རེད་བ། བྱས་ཙང་ཉུང་རྟགས་བྲིས་སྟངས་ཕར་འདྲ་རེད། བྱས་ཙང་། གཉིས་ནི་གསུམ་ལས་ཉུང་བ་ཡིན། རྟགས་འདུག་སེ་རྒྱག་གི་རེད། ད་དེ་གཟིགས་དང་། གསུམ་པ་དེ་ལ། དེ་གསུམ་སྤྲད་བཞག་དེ་གསུམ་སྤྲད་བཞག་གྲངས་གཉིས་ཆ་ལོ་གཅིག་པ་རེད་འདུག་ཨ། གཅིག་མཚུངས་རེད་འདུག་ཨ། བྱས་ཙང་གཅིག་མཚུངས་ཡིན་ན་འདི་དཀྱིལ་དེ་ལ་ཡ། ང་ཚོས་ཨང་རྩིས་ནང་ལ་ཡ་གྲངས་ཕན་ཚུན་གཉིས་ཆ་གཅིག་པ་ཡིན་ན་དཀྱིལ་ལ་ཡ་མཚུངས་རྟགས་རྒྱག་ཡོད་རེད། མཚུངས་རྟགས་དེ་གཟིགས་དང་། བྱས་ཙང་དེ་ལ་ཡ། མཚུངས་རྟགས་རེད། གསུམ་དང་གསུམ་མཚུངས་པ་ཡིན། གསུམ་དང་གསུམ་གཅིག་པ་ཡིན། ད་དེ་གྲངས་ཀ་མང་ཉུང་གི་རྟགས་ཟེར་ནས་སློབ་ཚན་ཞིག་འདུག་བ། དེའི་གི་ཤོག་ངོས་གཉིས་པ་དེ་ལ་གཟིགས་རོགས་གནང་དང་། ཤོག་ངོས་གཉིས་པ་འདི་སྒང་ལ་ཡ། མང་ཉུང་གི་རྟགས་བྲིས་སྟངས། དེ་ལ་ཡ་རི་མོ་མང་པོ་ཞིག་བྲིས་འདུག་བ། རི་མོ་དང་པོ་དེ་ལ་ཡ། གཅིག་གཉིས་གསུམ་བཞི་འདུག་རི་མོ་གཉིས་པ་ན་གཅིག་གཉིས་གསུམ་འདུག་བྱེད་དུས་ཕར་ཕྱོགས་དེ་ལ་ཡ་ག་རེ་བྲིས་འདུག་བཞི་ནི་གསུམ་ལས་མང་བ་ཡིན། བཞི་མང་རྟགས་གསུམ་བྲིས་འདུག་བ། བྱས་ཙང་མང་རྟགས་དེ་བྲིས་སྟངས་དེ་ཐུགས་ལ་བཞག་རོགས་གནང་། དེ་ནས་རི་མོ་ད་གའི་འོག་དེ་ལ་ཡ། རི་མོ་གསུམ་བྱས། གཅིག་གཉིས་གསུམ་བྱས། དེའི་འོག་དེ་ལ་གཅིག་གཉིས་གསུམ་བཞི་བྱས། ད་དེ་ལ་ཡ་ག་རེ་འདུག་ཨང་ཀི་དེ་གཉིས་ཕན་ཚུན་བརྗེ་པོ་ལོག་འདུག་ཨ། གསུམ་སྔོན་ལ་བྱས། བཞི་རྗེས་ལ་བྲིས་འདུག་ཨ། རྟགས་དེ་ག་རེ་བྲིས་འདུག་ཉུང་རྟགས་བྲིས་འདུག་ཨ། བྱེད་དུས་གསུམ་ནི་བཞི་ལས་ཉུང་བ་ཡིན། གསུམ་དང་བཞི་བར་དུ་ལ་རྟགས་ག་རེ་འདུག་ཉུང་རྟགས། འདི་གོང་མ་དེ་ལ་ཡ་ བཞི་དང་གསུམ་བར་དུ་དེ་རྟགས་ག་རེ་འདུག་མང་རྟགས། མང་རྟགས་ཉུང་རྟགས་འདི་མ་ནོར་བ་ཞིག་གནང་རོགས་གནང་། ད་འདི་ནང་བཞིན། དཔེ་རི་མོ་གཉིས་པ་དེ་ལ་དཔེ་རིས་གཉིས་པ་དེ་ལ་ཡ་འཁོར་ལོ་རི་མོ་ཁ་ཤས་ཤིག་བྲིས་འདུག་ཨ། ད་འཁོར་ལོ་རི་མོ་ནང་ནས་རི་མོ་སྡེ་ཚན་དང་པོ་དེ་ལ་ཡ། འཁོར་ལོ་ག་ཚོད་འདུག་འཁོར་ལོ་གཅིག་གཉིས་གསུམ་འདུག་ཕར་ཕྱོགས་དེ་ལ་གྲངས་གསུམ་བྲིས་ཤག་དེ་ནས་འཁོར་ལོ་ག་ཚོད་འདུག་སྡེ་ཚན་གཉིས་པ་དེ་ནང་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་འཁོར་ལོ་དྲུག་ཨ་ནི། གསུམ་དང་དྲུག་ཨང་ཀི་ནང་ལ་ཡ་བྲིས་ཚར་འདུག་ཨ། དེའི་དཀྱིལ་དེ་ལ་ཡ་ཨ་ནི་རྟགས་ག་རེ་བརྒྱབ་འདུག་གསུམ་དང་དྲུག་གཉིས་བྱེད་དུས་གསུམ་ཉུང་བ་རེད་བ། བྱས་ཙང་འདི་དཀྱིལ་གྱི་རྟགས་དེ་ག་རེ། ཉུང་རྟགས། གསུམ་ནི་དྲུག་ལས་ཉུང་བ་ཡིན། ད་འདིའི་ད་གའི་འོག་དེ་ལ་ཡ་ཡང་འཁོར་ལོ་དྲུག་གཞོགས་གཡོན་ངོས་ཕྱོགས་བྱས། འཁོར་ལོ་གསུམ་གཞོགས་གཡས་ངོས་ཕྱོགས་བཞག་འདུག་ཨ། བྱེད་དུས་གྲངས་ཀ་བྲིས་སྟངས་འདི་ལ་ཡང་དྲུག་སྔོན་ལ་བྲིས་ཤག་གསུམ་རྗེས་ལ་བྲིས་ཤག་དྲུག་དང་གསུམ་གྱི་དབར་ལ་རྟགས་ག་རེ་བྲིས་འདུག་མང་རྟགས། ཨ་ནི། གསུམ་ནི། དྲུག་ལས་ཉུང་བ་ཡིན་ལབ་དུས་ཉུང་རྟགས་ཀྱིས་བརྒྱབ། དྲུག་ནི་གསུམ་ལས་མང་བ་ཡིན་ཟེར་དུས་ཨ་ནི་མང་རྟགས་བརྒྱབ། ད་མཐའ་མ་དེ་ལ་ཡ་མ་ཎི་གཟིགས་དང་། མ་ཎི་ལག་འཁོར་དེ་ལ། མ་ཎི་ལག་འཁོར་གཉིས་བྱས། ར་མ་ཎི་ལག་འཁོར་སྡེ་ཚན་དང་པོའི་ནང་ལ་གཉིས་ཅིག་བཞག་ཤག་སྡེ་ཚན་གསུམ་པའི་ནང་ལ་ཡ་གསུམ་ཅིག་བཞག་ཤག་ཨ་ནི། གསུམ་དང་གཉིས་བསྡུར་བ་ཡིན་ན་གཉིས་ཉུང་བ་རེད་བ། བྱས་ཙང་གསུམ་དང་གཉིས་བར་དུ་དེ་ལ་ཡ་རྟགས་ག་རེ་བརྒྱབ་འདུག་ཉུང་རྟགས། ད་ད་གའི་འོག་གི་རི་མོ་དེ་གཅིག་གཟིགས་དང་། གསུམ་གཡོན་ངོས་ཕྱོགས་བཞག་འདུག་ཨ། གཉིས་གཡས་ངོས་ཕྱོགས་བཞག་འདུག་ཨ། བྱས་ཙང་གྲངས་བྲིས་སྟངས་དེ་ཡང་གསུམ་གཡོན་ངོས་ཕྱོགས་བྲིས་ཤག་གཉིས་དེ་གཡས་ངོས་ཕྱོགས་བྲིས་ཤག་དེའི་དབར་ལ་རྟགས་ཅིག་བརྒྱབ་ཤག་རྟགས་དེ་ག་རེ་འདུག་མང་རྟགས་རེད། གསུམ་ནི་གཉིས་ལས་མང་བ་ཡིན། ཀློག་སྟངས་ཡང་འདུག་སེ་ཀློག་དགོས་ཀྱི་རེད། བྲིས་སྟངས་འདུག་སེ་བྲིས་དགོས་ཀྱི་རེད། སྦྱོང་ཚན་2.2ལ་གཟིགས་ཨ། སྦྱོང་ཚན་2.2ཀྱི་དྲི་བ་དང་པོ། བར་སྟོང་ནང་ཉུང་རྟགས་མང་རྟགས་མཚུངས་རྟགས་མ་ནོར་བ་ཁ་སྐོང་། དེ་ལ་ཡ་ཁྱེད་རང་ག་འདྲས་གནང་དགོས་ཀྱི་རེད། རི་མོའི་ནང་ལ་ཡ་རི་མོ་སྡེ་ཚན་སྡེ་ཚན་ནང་ཡོད་པ་དེ་གའི་གྲངས་ཀ་བརྒྱབ། གྲངས་ཀ་རྒྱག་གི་རྒྱག་གི་ཨ་ནི་མང་ཉུང་བསྡུར་ནས་དེ་ལ་ཡ་མང་རྟགས་ཉུང་རྟགས་བྲིས་རོགས་གནང་། ད་དྲི་བ་གཉིས་པ་དེ་ལ་གཟིགས་རོགས་གནང་དང་། དྲི་བ་གཉིས་པའི་ནང་ལ་ཡ་ཨ་ནི་འོག་གི་རི་མོ་ལ་བལྟས་ནས་བར་སྟོང་སྐོང་། བར་སྟོང་དེ་འོག་དེ་བྲིས་འདུག་ཨ། རི་མོ་དེ་དེ་ནི་རི་མོའི་ནང་ལ་ཡ་མདོང་མོ་དང་འཁོར་ལོ་དང་དེ་མང་པོ་ཞིག་བྲིས་ཤག་ཁྱེད་རང་ཚོས་རི་མོ་དེ་ལ་ཡག་པོ་གཟིགས། ཨ་ནི་མ་གི་འོག་ལ་ཡ། ཀ་པ་དེ་ལ་གཟིགས་དང་། གཡོན་གྱི་མཆོད་མེ་གསུམ་ལས་གཡས་ཀྱི་མཆོད་མེ་ལྔ་ནི་མང་། དཔེ་འདི་ལྟ་བུ། གཡོན་ནང་ལ་ཡ་མཆོད་མེ་ག་ཚོད་འདུག་གྲངས་ཀ་ཅིག་བརྒྱབ། གཡས་ཀྱི་རི་མོའི་ནང་ལ་ཡ་མཆོད་མེ་ག་ཚོད་འདུག་གྲངས་ཀ་ཅིག་བརྒྱབ། ཨ་ནི། ད་ལྟ་དཔེ་ལ་སྤྲད་པ་ནང་བཞིན། ད་དཔེར་ན། དང་པོ་དེ་གནང་ཚར་ཤག་འདི་ནང་བཞིན་ཁ་པ་ག་པ་ང་པ་ཅ་པ་འདི་གི་ཁྱེད་རང་ཚོ་གི་པར་རིས་རེ་རེ་ལ་ཡ་གཟིགས། གཡས་ཀྱི་པར་རིས་ལ་གཟིགས། གཡོན་གྱི་པར་རིས་ལ་གཟིགས། གྲངས་ཀ་སྐྱོན། འདི་གའི་བསྡུར་ན། ཨ་ནི། དཔེ་ལ་སྤྲད་པ་ནང་བཞིན་ལན་སྐྱོན་རོགས་གནང་། དྲི་བ་གསུམ་པ་དེ་ལ་ཡ་གཟིགས་ཨ། ཤོག་གྲངས་20 ཐམ་པ་འདུག་ཨ། གཤམ་གསལ་བར་སྟོང་ནང་ཉུང་རྟགས་མང་རྟགས་མཚུངས་རྟགས་མ་ནོར་བ་བྲིས། ད་དཔེ་དང་པོ་དེ་ལ་གཟིགས་དང་། དཔེ་དང་པོ་དེ་ལ་ཡ། དཔེ་དང་པོ་ཀ་པ་དེ་ལ། གཉིས་ནི་གཅིག་ལས་མང་། ཡིག་ཐོག་ལ་ཡ་གང་བྲིས་པ་དེ་ཡག་པོ་ཞིག་ཀློག་ན། འདི་ཕར་ཨང་ཀི་ལ་ཕབ། ཨ་ནི་མང་རྟགས་ཉུང་རྟགས་སྐྱོན་ཨ། དཔེ་དང་པོ་སྟོན་པ་ནང་བཞིན་ཨ་ནི་ཁ་པ་ག་པ་ང་པ་ཅ་པ་ཆ་པ་དེ་གས་འདི་ནང་བཞིན་གནང་རོགས་གནང་། དྲི་བ་བཞི་པ་ལ། གཤམ་གསལ་གྲངས་རྣམས་ཆག་རིམ་བཞིན་བྲིས། ཆག་རིམ་བཞིན་བྲིས་ཟེར་དུས་ཨ་ནི་གྲངས་མར་ཆག་པ་ཅིག་མང་པོ་ནས་ཉུང་དུ་ཉུང་དུ་ཉུང་དུ་ཕྱིན་པ་མར་ཆག་པ་ཅིག་སྟོན་དགོས་རེད་བ། བྱེད་དུས་དྲི་བ་ཀ་པ་དེ་ལ་ག་རེ་འདུག་གཅིག་ནས་བཞི་བར། ཁྱེད་རང་གིས་གཅིག་ནས་བཞི་བར་གྲངས་ཀ་ཕར་བྲིས་ན། གཅིག་ནས་བཞི་དེ་ཨ་ནི་མར་ཆག་རིམ་བཞིན་བྲིས་ད་ཡ། མཐོ་ཤོས་དེ་ག་རེ་ཆགས་ཀྱི་རེད། གཅིག་ནས་བཞི་བར་དུ་ཡིན་ན་མཐོ་ཤོས་དེ་བཞི་ཆགས་ཀྱི་རེད་བ། དེའི་རྗེས་ལ་ག་རེ་ཆགས་ཀྱི་རེད། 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 དེ་གའི་ཆ་ཚང་ལོ་མར་ཆག་གི་ཆག་གི་ཆག་གི་ཅིག་བྲིས་རོགས་གནང་། འདི་ནང་བཞིན་གནང་དགོས་ཡ་ལས་དྲི་བ་ཁ་པ་ག་པ་ང་པ་ཅ་པ་ཆ་པ་འདུག་དེ་གའི་ཆ་ཚང་ལོ་སོ་སོའི་ངོས་ནས་གནང་ཡ་ཐབས་ཤེས་གནང་རོགས་གནང་། དྲི་བ་ལྔ་པ་དེ་གཟིགས་ཨ། གཤམ་གསལ་གྲངས་རྣམས་འཕར་རིམ་བཞིན་བྲིས། ད། ཆག་རིམ་བཞིན་ཁྱེད་ཚོ་ཤེས་པ་ནང་བཞིན་འཕར་རིམ་བཞིན། འཕར་རིམ་བཞིན་བྲིས་ཟེར་ན་གྲངས་ཀ་ཡར་འཕར་དགོས་རེད་བ། མང་དུ་མང་དུ་མང་དུ་འགྲོ་དགོས་རེད་བ། བྱས་ཙང་དང་ཤོས་དེ་ལས་ཁྱེད་རང་གིས་གྲངས་ཀ་ཆུང་ཤོས་ཉུང་ཤོས་དེ་བྲིས་ཀྱི་རེད་བ། བྱས་ཙང་དེ་དཔེ་ལ་སྟོན་པ་ནང་བཞིན། དཔེ་དང་པོ་དེ་ལ་ཡ་གཟིགས་དང་། གྲུ་ནར་འདིའི་ནང་ལ་ཡ། གྲུ་ནར་ལྗང་གུ་འདི་ནང་ལ་ཡ་ཨང་གྲངས་མང་པོ་ཅིག་ཁ་གཏོར་བྱས་བྲིས་འདུག་བ། དེའི་གཤམ་དེར་མར་གྲལ་གྲངས་མང་པོ་ཅིག་གྲལ་ལ་བྲིས་ནས་བཞག་འདུག་ད་གྲལ་ལ་བསྒྲིགས་བཞག་རྒྱུ་འདི་གའི་ཆ་ཚང་ལ་ག་རེ། གྲངས་འཕར་ནས་འགྲོ་གི་རེད་དེ་ཟེར་ཡ། གཅིག་གཉིས་བཞི་ལྔ་དྲུག་བདུན་བརྒྱད། འཕར་ནས་བྱས། ཨ་ནི་འཕར་རིམ་བཞིན་ཡར་བསྒྲིགས་འདུག་ཨ། འཕར་གྱི་འཕར་གྱི་འཕར་གྱི་བསྒྲིགས་འདུག་ཨ། འོ་དུས་ཁྱེད་རང་ཚོ་ཡི་ལྷག་མ་འདི་གའི་གྲངས་ཀ་ལ་དམིགས་ཏེ་ཨ་ནི། འཕར་གྱི་འཕར་གྱི་བྲིས་ནས་ཡར་བསྒྲིགས་དགོས་རེད། སྡོམ་རྩིས་དང་འཐེན་རྩིས་དེ་གཟིགས་ཨ། ད་ང་ཚོ་སྡོམ་རྩིས་དང་འཐེན་རྩིས་ལ་ཡང་དོ་སྣང་ཅིག་བྱེད་ཀྱི་ཡིན་ད། སྡོམ་རྩིས་དང་འཐེན་རྩིས་སྐབས་ལ་ཁྱེད་རང་གིས་ཐུགས་ལ་ག་རེ་བཞག་གནང་དགོས་འདུག་སྡོམ་རྩིས་སྐབས་ལ་ཡང་ག་རེ་བྱེད་ཀྱི་འདུག་ང་ཚོས། ཡང་འདི་ནང་བཞིན་འཐེན་རྩིས་སྐབས་ལ་ག་རེ་བྱེད་ཀྱི་འདུག་སྡོམ་རྩིས་སྐབས་ལ་ཡང་གྲངས་ཕན་ཚུན་བརྗེ་པོ་སློག་པ་ཡིན་ན་འདི་ལ་ཡང་ཁྱད་པར་ག་རེ་འདུག་དེ་ནས་ཡང་གྲངས་ཤིག་དང་ཀླད་ཀོར་བསྡོམས་པ་ཡིན་ན། སྡོམ་ཐུབ་ག་རེ་རག་གི་འདུག་ཀླད་ཀོར་ལ་ཡང་གྲངས་ཤིག་བསྡོམས་པ་ཡིན་ན་ནི་སྡོམ་ཐུབ་ག་རེ་རག་གི་འདུག་དེ་གས་ང་ཚོས་ཐུགས་སྣང་བྱེད་དགོས་ཀྱི་རེད། དེ་ནང་བཞིན་འཐེན་རྩིས་སྐབས་ལ། འཐེན་པའི་འཐེན་རྩིས་སྐབས་ལ་ག་རེ་བྱེད་ཀྱི་འདུག་ར། དེ་ནང་བཞིན་གྲངས་ཤིག་ནས་ཀླད་ཀོར་འཐེན་པ་ཡིན་ན་ང་ཚོ་ལ་འཐེན་ཐོབ་ག་རེ་རག་གི་འདུག་ར། ཨ་ནི་འཐེན་བྱ་ག་རེ་རེད། འཐེན་བྱེད་ག་རེ་དེ་གས་འཐེན་ཐོབ་ག་རེ་དེ་གས་ལ་ཡ་དོ་སྣང་གནང་རོགས་གནང་། ད་སྡོམ་རྩིས་དང་འཐེན་རྩིས་ཀྱི་སློབ་ཚན་འདིའི་འོག་དེ་བྱེད་སྒོ་ཁག་ཁ་ཤས་ཤིག་བྲིས་ཤག་བྱེད་སྒོ་འདི་ནས་བྱེད་སྒོ་དང་པོ་དེ་ཀློག་གི་ཡིན་ད། དགེ་རྒན་གྱིས་བུ་བཞི་མདུན་ལ་བླངས་དགོས། དེ་ནས་བུ་མོ་གསུམ་བླངས་དགོས། འདི་ཀློག་པ་ནང་བཞིན་རྒན་ལགས་ཀྱིས་སྤུ་གུ་མདུན་དེ་བུ་བཞི་བླངས་ན། དེ་ནས་བུ་མོ་གསུམ་བླངས་ན། དེའི་རྗེས་ཁྱོན་བསྡོམས་སློབ་མ་ག་ཚོད་ཡོད་མེད་རྩིས་རྒྱག་བཅུག་དགོས། དེ་ནས་རྒན་ལགས་ཀྱིས་ཡང་སྤུ་གུ་གཞན་པ་ཅིག་ཡར་སྐད་བཏང་ནས་འགྲིག་གི་འདུག་འདི་གཞན་པ་འདི་ཡས་ག་རེ་གནང་གི་རེད། ད་སློབ་མ་ག་ཚོད་ཡོད་མེད་གྲངས་ཀ་ཅིག་རྒྱབ་བཅུག་ན། བྱེད་སྒོ་གཉིས་པ། བྱེད་སྒོ་གསུམ་པ་དེ་གས་སོ་སོའི་ངོས་ནས་གནང་དང་། ད་བྱེད་སྒོ་བཞི་པ་དེ་ཐུགས་སྣང་ཅིག་གནང་དང་། བྱེད་སྒོ་བཞི་པ་དེ་སྡེ་ཚན་དེའི་སློབ་མ་གཅིག་གིས་ཤོ་མིག་ཚང་མ་མཉམ་དུ་རྩིས་རྒྱག་དགོས། ད་དེ་དཔེ་ཅིག་སྤྲད་འདུག་ཨ། ཤོ་ཁག་གཉིས་གཡུགས་ཤག་ཤོ་དང་པོ་དེ་ཁ་ལ་ཡ་གསུམ་ཐོན་ཤག་ཤོ་གཉིས་པ་དེ་ལ་ཡ་གྲངས་བཞི་ཐོན་ཤག་ཨ་ནི་གསུམ་དང་བཞི་ག་རེ་ཆགས་ཀྱི་རེད། བསྡོམས་པ་ཡིན་ན་བདུན་ཆགས་བ། ད་དེའི་རྗེས་ལ་ཡ་ཡང་ཤོ་དེ་གཡུགས་ནས་ག་རེ་ཆགས་འདུག་ཤོ་དང་པོ་དེ་ལ་ཡ་བཞི་ཐོན་ཤག་ཤོ་གཉིས་པ་དེ་ལ་ཡ་གསུམ་ཐོན་ཤག་བྱེད་དུས་དང་པོ་དེ་ལ་ཡ་བཞི་རེད་ཤག་ཨ་ནི་གཉིས་པ་དེ་ལ་ཡ་གསུམ་ཡིན་ཙང་། དེ་ལ་ཡ་འདི་ཀློག་ན་ད་ཡིག་ཕྲེང་དེ་བཞི་དང་གསུམ་གྱིས་བདུན་ཆགས། བྱེད་དུས་གཡུག་སྟངས་གཉིས་ཐེངས་གཉིས་གཡུག་འདུག་སྟེ། གཡུག་སྟངས་གཉིས་ཆ་ལོ་ལོ་བསྡོམས་ཐོབ་གཅིག་པ་གཅིག་རྐྱང་རག་ཤག་ཡིན་ནའི་ཁོ་གཉིས་གཉིས་ག་རེ་ཁྱད་པར་འདུག་གསུམ་དང་བཞི་གཉིས། བསྡོམ་བྱ་སྡོམ་བྱེད་དེ་ཕན་ཚུན་བརྗེ་པོ་ལོག་འདུག་ཨ། གཡུག་ཐེངས་དང་པོ་དེ་ལ་ཡ་གསུམ་སྔོན་ལ་བྱས། བཞི་རྗེས་ལ་བྱས། གཡུག་ཐེངས་གཉིས་པ་དེ་ལ་བཞི་སྔོན་ལ་བྱས། གསུམ་རྗེས་ལ་བྱས། ཡིན་ནའི་གཉིས་ཆ་ལོ་ལ་བསྡོམས་ཐོབ་འདི་གཅིག་པ་གཅིག་རྐྱང་རག་ཤག་བྱེད་དུས་ཁྱེད་རང་ལ་ཡ་དོ་སྣང་ག་རེ་ཡོང་གི་འདུག་གསུམ་དང་བཞི་ཡང་ན་བཞི་དང་གསུམ་བསྡོམས་ན་གཅིག་པ་རེད། ཨ་ནི་དེ་ཚོན་ནང་ལ་ཡ་ཚོན་ཁྲ་ནང་བྲིས་བཞག་པ་དེ་དོ་སྣང་གནང་དང་། གསུམ་ལ་བཞི་བསྡོམས་པ་དང་། བཞི་ལ་གསུམ་བསྡོམས་པ་གཉིས་གཅིག་པ་རེད། གཅིག་པ་ཡིན་མིན་ཁྱེད་རང་བསྡོམས་ཐོབ་འཚོལ་གནང་དང་། ཨ་ནི་ལམ་སང་ཧ་གོ་གི་རེད། བྱས་ཙང་འདི་ཐུགས་ལ་བཞག་རོགས་གནང་། བསྡོམས་པའི་བསྡོམས་རྩིས་སྐབས་ལ་གྲངས་གཉིས་ཕན་ཚུན་བརྗེ་པོ་སློག་པ་ཡིན་ནའི་བསྡོམས་ཐོབ་གཅིག་པ་རག་གི་འདུག་བསྡོམས་རྩིས་བྱེད་སྒོ་ལ་གཟིགས་ཤོག་ཨ། བྱེད་སྒོ། ཤོག་གྲངས་23གྱི་བྱེད་སྒོ་དེ་ལ་གཟིགས་རོགས་གནང་དང་། ཤོག་གྲངས་23གྱི་བྱེད་སྒོ་འདི་སྒང་ལ་ཡ་ཀུ་ཤུ། སྡེ་ཚན་གཉིས་ནང་ལ་ཡ་བགོས་ཤག་དེ་སྡེ་ཚན་གཅིག་ནང་ལ་ཡ་ཀུ་ཤུ་བཞི་འདུག་སྡེ་ཚན་གཅིག་ནང་ཀུ་ཤུ་གཉིས་འདུག་ཨ་ནི་དེ་ལ་ག་རེ་བྲིས་འདུག་བཞི་སྒང་ལ་གཉིས་མང་དུ་བཏང་ན་ག་ཚོད་རེད། ཡང་ན་གཉིས་སྒང་ལ་བཞི་མང་དུ་བཏང་ན་ག་ཚོད་རེད། ཨ་ནི་བསྡོམས་ཐོབ་ལ་ཁྱད་པར་འགྲོ་གི་རེད་པས། བསྡོམས་ཐོབ་ལ་ཁྱད་པར་འགྲོ་གི་ཡོད་མེད་ཁྱེད་རང་བསྡོམས་གནང་དང་། དང་པོ་བཞི་དེ་བརྩིས། གཅིག་གཉིས་གསུམ་བཞི། དེའི་རྗེས་ལ་གཉིས་དེ་བརྩིས། བཞི་ནས་ལྔ་དྲུག་ད་དང་པོ་ང་ཚོ་གཉིས་པ་དེ་བརྩི་གི་ཡིན་ད། གཉིས་པ་དེ་སྔོན་ལ་བརྩིས། ཀུ་ཤུ་གཅིག་གཉིས། ཀུ་ཤུ་གཉིས་ཁ་ལ་ཀུ་ཤུ་བཞི་བསྡོམས། གཅིག་གཉིས་གསུམ་བཞི། ཀུ་ཤུ་གཉིས་ཁ་ལ་བཞི་བསྡོམས་པ་དང་། ཀུ་ཤུ་བཞི་ཁ་ལ་གཉིས་བསྡོམས་པ་གཉིས། ཀུ་ཤུའི་བསྡོམས་ཐོབ་རང་ཆགས་བསྡད་ཀྱི་འདུག་བ། འདི་ཐུགས་ལ་བཞག་ཡ་བྱས། དེ་ནས་གྲངས་ཤིག་དང་སྟོང་པ་བསྡོམས་སྟངས། ད་སྟོང་པ་བསྡོམས་སྟངས་སུ་སྟོང་པ་དེ་ལ་ཡ་གྲངས་ག་རེ་བྲིས་དགོས་རེད། སྟོང་པ་དེ་ལ་ང་ཚོ་ཀླད་ཀོར་བྲིས་དགོས་རེད་བ། བྱས་ཙང་མ་གི་སྡེར་མ་གཉིས་བཞག་བཞག་སྡེར་མ་གཅིག་ནང་སྟོང་པ་སྟོང་རྐྱང་རེད་བཞག་སྡེར་མ་གཅིག་ནང་ཀུ་ཤུ་གསུམ་འདུག་ད་དེའི་འཁྲིས་ཀྱི་ཡིག་ཕྲེང་འདི་ཀློག་ཡིན་ད། སྡེར་མ་ཁ་པའི་ནང་ ཀུ་ཤུ་གསུམ་ཡོད། སྡེར་མ་ཀ་པའི་ནང་ཀུ་ཤུ་མེད་ཙང་སྟོང་པ་ཡིན། སྟོང་པ་ནི་ཀླད་ཀོར། ཀླད་ཀོར་འདུག་སེ་བྲིས་རེད་བ། ཀླད་ཀོར་གྱིས་མཚོན། རེད་བ། གོང་གི་སྡེར་མ་གཉིས་པོའི་ནང་ཁྱོན་བསྡོམས་ཀུ་ཤུ་གསུམ་ཡོད། ཁྱོན་བསྡོམས་ན་ཀུ་ཤུ་གསུམ་མ་གཏོགས་མི་འདུག་བ། གཅིག་སྟོང་པ་སྟོང་རྐྱང་རེད་བ། གསུམ་རང་རེད་བ། བྱས་ཙང་ཀླད་ཀོར་ཁ་ལ་ཡ་གསུམ་བསྡོམས་པ་ཡིན་ན་གསུམ་རང་ཆགས། དཔེ་ཐ་མ་དེ་གཟིགས་རོགས་གནང་དང་། དཔེ་ཐ་མ་དེར་ག་རེ་འདུག་ལྕགས་ཕྲེང་གཅིག་ནང་ལ་ཡ་ཡན་ལག་ལྔ་འདུག་ལྕགས་ཕྲེང་གཉིས་པ་ནང་ཡན་ལག་ཁྱོན་ནས་མི་འདུག་སྟོང་པ་རེད་ཤག་ཨ་ནི་ལྕགས་ཕྲེང་གསུམ་པ་ནང་ག་རེ་འདུག་ཁོ་གཉིས་གཉིས་ཀྱི་བསྡོམས་ཐོབ་དེ་རེད་ཤག་བྱས་ཙང་ཡིག་ཕྲེང་འདི་ཀློག་གི་ཡིན་ད། ལྔ་ཡི་ཁར་ཀླད་ཀོར་བསྣན་ན་ལྔ་ཡིན། རེད་བ། ལྔ་རང་འཇགས་འདུག་ཨ། ལྕགས་ཕྲེང་བསྡོམས་ཐོབ་ཀྱི་ལྕགས་ཕྲེང་ནང་ལ་ཡ་ལྔ་རང་འཇགས་ལྷག་ཤག་བྱས་ཙང་ཨང་ཀི་ནང་བྲིས་སྟངས་གཟིགས་དང་། ལྔ། བསྡོམས་རྟགས་ཀླད་ཀོར། མཚུངས་རྟགས་ལྔ། དེ་ག་འདྲ་དོན་དག་ག་རེ་ཟེར་དགོས་རེད། ལྔ་ཡི་ཁར་ཀླད་ཀོར་བསྣན་ན་ལྔ་ཡིན། སྦྱོང་ཚན་གཉིས་ཚེག་གསུམ་ལ་གཟིགས་དང་། དྲི་བ་དང་པོ། སྡོམ་རྩིས་རྒྱོབ། དཔེར་ན། བཞི་དང་གསུམ་བསྡོམས་ན་བདུན། དེ་གྲངས་ཀ་བརྒྱབ་དང་། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། དེ་ཤོ་མིག་སྤྲད་འདུག་ཨ། ཤོ་མིག་འདི་སྒང་ལ་ཡ། ཤོ་མིག་བཞི་གཅིག་དང་ཤོ་མིག་གསུམ་གཅིག་བསྡོམས་བཞག་བསྡོམས་ཐོབ་ཆ་འདི་གཉིས་གཉིས་ཀ་མཉམ་དུ་བསྡོམས་ཏེ་བདུན་སླེབས་ཀྱི་འདུག་ཨ། འདི་ནང་བཞིན་དེ་ནི་མར་ཤོ་མིག་མང་པོ་ཞིག་བཏོན་འདུག་ཤོ་མིག་འདི་གའི་གྲངས་ཀ་བརྒྱབ། ཁྱེད་རང་བསྡོམས་ན་ཨ། དྲི་བ་གཉིས་པ་འདི་མཐུན་སྦྱོར་བྱོས། མཐུན་སྦྱོར་བྱོས་ཟེར་དུས་ག་ནི་དཔེ་འདི་ཕ་གིར་གཟིགས་དང་། ལྗང་གུ་ནང་སྤྲད་འདུག་ཨ། གཉིས། བསྡོམས། ལྔ། འདི་མ་གིའི་དཔེ་རིས་ག་པར་འདུག་དཔེ་རིས་འདི་ལ་ཡ་བལྟས། དཔེ་རིས་འདི་དང་ཨ་ནི་བསྡོམས་ཐོབ་མཚུངས་པ་ཅིག་བཟོས་གནང་དགོས་རེད། ཨ་ནི་གཡས་ལ་ཡ་དྲི་བ་ཞིག་འདུག་གཡོན་ལ་ཡ་དྲི་བ་ཞིག་འདུག་བྱས་ཙང་འདི་གཉིས་གཉིས་ཁྱེད་རང་གིས་ཕར་མཐུད་ནས་མཚུངས་རྟགས་བརྒྱབ། སྡོམ་རྩིས་རྒྱག་སྟངས་ཤིག་འདུག་ཨ། སྡོམ་རྩིས་རྒྱག་སྟངས་དེ་ལ་ཡ་འཕྲེད་ལ་རྒྱག་སྟངས་དང་གཞུང་ལ་རྒྱག་སྟངས་གཉིས་ཡོད་རེད། ཨ་ནི། དཔེ་དཀར་པོ་དེ་ནང་ལ་ཡ་སྡོམ་རྩིས་འཕྲེད་ལ་བརྒྱབ་ཤག་དཔེ་ཁ་པོ་དེ་ནང་ལ་ཡ་སྡོམ་རྩིས་གཞུང་ལ་བརྒྱབ་ཤག་ག་འདྲ་གནང་ནས་ཁྱད་པར་མི་འདུག་ཨ། སྦྱོང་ཚན་གཉིས་ཚེག་བཞི་ལ་ཡ་གཟིགས་ཨ། དེ་ལ་ཡ་དྲི་བ་ཁག་མང་པོ་ཞིག་འདུག་འདི་གའི་ལན་འདི་སྐྱོན་དགོས་ཀྱི་ཡོད་རེད། དྲི་བ་ཁག་དང་པོ་འདི་དང་དྲི་བའི་ནང་ནས་བར་སྟོང་སྐོང་། བར་སྟོང་སྐོང་ཟེར་དུས་ཡི་གེ་སྒམ་བུ་འདི་གའི་དྲི་བ་ཀ་པའི་གི་སྒམ་བུ་ལྗང་གུ་བཞི་འདུག་དེའི་རྗེས་ལ་ཡ་སེར་པོ་གཉིས་འདུག་ལྗང་གུ་བཞི་དེ་ཨང་ཀི་བཞི་ནང་ལ་བྲིས། དེ་ལ་སྡོམ་རྟགས་དེ་མར་ཕབ། སེར་པོ་གཉིས་དེ་ཨང་ཀི་གཉིས་ལ་བྱས། ཨ་ནི་ཆ་ཚང་བསྡོམས་ན་སྒམ་བུ་གྲངས་ཀ་བརྒྱབ། མ་གི་ཨང་ཀི་བྲིས་གནང་དང་། སྒམ་བུ་ག་ཚོད་རག་གི་རེད། སྒམ་བུ་གཅིག་གཉིས་གསུམ་བཞི་ཁ་ལ་ཡ་སྒམ་བུ་གཉིས་བསྡོམས་པ་ཡིན་ན་སྒམ་བུ་ག་ཚོད་ཆགས་ཀྱི་རེད། སྒམ་བུ་དྲུག་ཆགས་ཀྱི་རེད་བ། དེ་ནང་བཞིན་རི་མོ་དེ་གའི་ཆ་ཚང་ལོ་སོ་སོས་གྲངས་ཀ་བརྒྱབ། ཨ་ནི་མར་ཨང་ཀི་ཕབ། ཨ་ནི་བསྡོམས་ཐོབ་འཚོལ་ཨ། དེ་ནང་བཞིན། དྲི་བ་འདི་ནང་བཞིན་གནང་ཡ་ལ་ཡ་དྲི་བ་ས་ཇ་བར་དུ་འདུག་ཀ་ཁ་ག་ང་ཅ་ཆ་ཇ་ཇ་བར་དུ་འདུག་འདི་གནང་རོགས་གནང་། ཨ་ནི་སྡོམ་རྩིས་རྒྱོབ། དྲི་བ་གཉིས་པ་དེ་སྡོམ་རྩིས་རྒྱོབ། ད་འདི་ཨང་ཀི་རང་ན་ཆ་ཚང་ཨང་ཀི་ནང་སྤྲད་བཞག་དེ་ཡང་ཨང་ཀི་གཞུང་ལ་སྤྲད་བཞག་འདི་ཁྱེད་རང་ཚོས་སོ་སོའི་ངོས་ནས་བརྒྱད་སྒང་ལ་གཅིག་བསྡོམས་ན་ག་ཚོད་ཆགས་ཀྱི་རེད། དགུ་ཆགས་ཀྱི་རེད་བ། འདི་ནང་བཞིན་འདི་གའི་ཆ་ཚང་བཀང་རོགས་གནང་། དྲི་བ་གསུམ་པ་འདི་བར་སྟོང་སྐོང་། ད་འདི་དྲི་བ་འདི་འཕྲེད་ལ་སྤྲད་བཞག་བདུན་ཁ་ལ་གཉིས་བསྡོམས་ན་ག་ཚོད་རེད། ཡང་ན་གཉིས་ཁ་ལ་བདུན་བསྡོམས་ན་ག་ཚོད་རེད། འདི་མར་སྡོམ་གྱི་སྡོམ་གྱི་ཨ་ནི་སྡོམ་སྟངས་འདི་འཕྲེད་ལ་སྡོམ་སྟངས་རེད་ཤག་ད་དྲི་བ་བཞི་པ་དེ་གཟིགས་རོགས་གནང་། སྡོམ་སྟངས་མི་འདྲ་བ་འཚོལ། ད་སྡོམ་སྟངས་མི་འདྲ་བ་ག་རེ་འཚོལ་ཟེར་དུས་སྒང་ནས་དཔེར་ན་དཔེ་དང་པོ་དེ་གཟིགས་དང་། གསུམ་སྒང་ལ་གཉིས་བསྡོམས་ན་ག་ཚོད་སླེབས་ཀྱི་རེད། དེ་གཡས་ངོས་ཀྱི་རི་མོ་དེ་ལ་ཡ་བུ་གཅིག་ལག་པའི་སྒང་ལ་ཡ་གྲངས་ལྔ་ཅིག་འཇུས་འདུག་ཨ། གསུམ་སྒང་ལ་ཡ་གཉིས་བསྡོམས་པ་ཡིན་ན་ལྔ་ཆགས་ཀྱི་རེད་བ། ཡང་ང་ཚོས་ག་རེ་ཤེས་ཀྱི་ཡོད་རེད། ལྔ་ཡི་ཁ་ལ་ཀླད་ཀོར་བསྡོམས་པ་ཡིན་ན་ལྔ་ཆགས་ཀྱི་རེད་བ། ད་དཀྱིལ་གྱི་སྟོང་ཆ་དེ་ལ་ཡ་ཁྱེད་རང་ག་རེ་བཀང་གནང་གིན་པས། གྲངས་ལྔ་ཆགས་ཡ་ལ་ཡ་གྲངས་ཀ་གཉིས་བསྡོམས་ནས་ལྔ་བཟོ་དགོས་བྱུང་ན་གྲངས་ག་རེ་ག་རེ་བསྡོམས་ཀྱི་ཡིན་པས། དེ་ཁྱེད་རང་གིས་སོ་སོའི་ངོས་ནས། དཔེར་ན་གཅིག་སྒང་ལ་བཞི་བསྡོམས་ན་ལྔ་ཆགས་ཀྱི་རེད་པས། ཁྱེད་རང་བསམ་བློ་ཞིག་བཏང་དང་གཅིག་བསྡོམས་གནང་དང་། དེ་ནང་བཞིན་དཔེ་ལྷག་མ་འདི་གས་ཁྱེད་རང་གིས་བསམ་བློ་བཏང་གིན་བཏང་གིན་ཨ་ནི་འདི་གས་བཀང་རོགས་གནང་། དྲི་བ་ལྔ་པ་དེ་ལ་བར་སྟོང་རྣམས་སྐོང་། ད་དྲི་བ་འདི་གའི་ཆ་ཚང་ལོ་ཡིག་ཐོག་དྲི་བའི་ནང་ལ་ཡ་གནང་འདུག་ཨ། ཁྱེད་རང་གིས་ག་ལེ་ག་ལེ་ཀློག་བྱས་ཨ་ནི་འདི་སྟོང་ཆ་འདི་ནང་ལ་ཡ་ལན་འདི་བྲིས་ཨ། ཀ་པ་དེ་གཟིགས་ཨ། འདི་ལ་ཉ་གཉིས་ཡོད། འདི་དཔེ་རིས་འདི་ཉ་རེད་འདུག་ཨ། ཡང་བསྐྱར་བཞི་སླེབས་པ་ཡིན་ན། ཁྱོན་བསྡོམས་ཉ་སྟོང་ཆ་འདི་ཡོད། ཁྱེད་རང་བསྡོམས་གནང་དང་། དང་པོ་ཉ་གཉིས་འདུག་དེའི་ཁ་ལ་ཉ་བཞི་སླེབས་པ་ཡིན་ན་ཨ་ནི་ཉ་ག་ཚོད་ཆགས་ས་རེད། བྱས་ཙང་ཁྱོན་བསྡོམས་ཉ་དྲུག་ཡོད་ཟེར་ན་འདུག་བྲིས་དགོས་ཀྱི་རེད། ཀ་པ་འདི་ངས་ལབ་པ་ནང་བཞིན་ནི་ཁ་པ་ག་པ་ང་པ་ཅ་པ་ཆ་པ་ཇ་པ་ཉ་པ། དྲི་བ་འདི་གའི་ཆ་ཚང་ལོ་ག་ལེ་ག་ལེ་ཀློག་ནས་སོ་སོའི་ངོས་ནས་གྲངས་ཀ་བརྒྱབ་བྱས་བསྡོམས་མར་བྲིས་ཨ། ད་དྲི་བ་དྲུག་པ་འདི་ལ་གཟིགས་རོགས་གནང་དང་། དྲི་བ་དྲུག་པ་འདི་བར་སྟོང་བཀང་ནས་བསྡོམས་ཐོབ་འཚོལ། བར་སྟོང་བཀང་ནས་བསྡོམས་ཐོབ་འཚོལ་ཟེར་དུས་ཨ་ལས་བར་སྟོང་མ་བཀང་གོང་ནས་ཁྱེད་རང་གིས་དེ་པར་རིས་ཅིག་འདུག་ཨ། པར་རིས་འདི་སྙིང་རྗེ་མོ་ཞེ་པོ་འདུག་ཨ། འདི་ནང་ལ་ཡག་པོ་གཟིགས་དང་། ད་འདི་ནང་ལ་ཡ་གྲུ་གཟིངས་འདུག་ངང་པ་འདུག་ཉ་འདུག་ཨ་ནི་དེ་ད་དུང་ག་རེ་འདུག་དེ་གའི་ཚང་མ་པར་རིས་འདི་ཡག་པོ་གཟིགས་ན་ཨ་ནི་མ་གིའི་འོག་ལ་ཡ་ཡི་གེ་ག་རེ་བྲིས་འདུག་དེ་གའི་མར་ཀློག་འདི་དང་མཐུན་པ་ཡི་གེ་ནས་མར་པར་རིས་འདི་ལ་ལྟ་གི་ལྟ་གི་བར་སྟོང་འདི་བཀང་གི་བཀང་གི། དཔེར་ན་དྲི་བ་དང་པོ་འདི་བཀང་ཚར་ཤག་དེ་ང་ཚོ་ཅིག་ལྟ་གི་ཡིན་ད། བྱིའུ་ལི་ཝང་ཟེར། ཡི་གེ་ལ་ཡ་བྱིའུ་ལི་ཝང་ག་ཚོད་འདུག་གྲངས་ཀ་བརྒྱབ་ནི་བྱིའུ་ལི་ཝང་གཉིས་འདུག་དེ་ནས་བྱིའུ་སྔོན་པོ་ག་ཚོད་འདུག་བྱིའུ་སྔོན་པོ་གཅིག་འདུག་བ། དེ་ནས་བྱིའུ་སེར་པོ། བྱིའུ་སེར་པོ་ག་ཚོད་འདུག་བྱིའུ་སེར་པོ་བཞི་འདུག་པར་རིས་འདི་ནང་ལ་ཡ་གྲངས་ཀ་རྒྱག་གི་རྒྱག་གི་པར་རིས་འདི་མིག་བལྟས་ཨ་ནི་གྲངས་ཀ་བརྒྱབ་ཨ་ནི་མ་གི་ཤོག་ལྷེ་གྲུ་བཞི་མ་འདི་ནང་ལ་བཀང་ན་ཨ་ནི་མཐའ་མ་དེ་ལ་ཁྱོན་བསྡོམས་བྱིའུ་བདུན་འདུག་ཨ་ནི་གྲངས་འདི་གའི་ཆ་ཚང་བསྡོམས་ཨ་ནི་ཁྱོན་བསྡོམས་བྱིའུ་བདུན་འདུག་ད་འདི་ཡིག་ཐོག་དྲི་བའི་ལན་སྐྱོན་སྟངས་འདུག་སེ་རེད། དེ་ནང་བཞིན་དྲི་བ་གཉིས་པ་དེ་ལ་ཡ་ཉ་ལྗང་ཁུ་ག་ཚོད་འདུག་ཉ་དམར་པོ་ག་ཚོད་འདུག་ཉ་སྔོན་པོ་ག་ཚོད་འདུག་འདི་གའི་ཆ་ཚང་ཅིག་བསྡོམས་ནས་ཨ་ནི་མ་གི་ཁྱོན་བསྡོམས་ཉ་འདི་ག་ཚོད་འདུག་ཟེར་ན་ཨ་ནི་པར་རིས་དེ་ལ་བལྟས་ནས་ཨ་ནི་གྲུ་བཞི་མ་འདི་བཀང་། དེ་ནང་བཞིན་ཨ་ནི་དྲི་བ་དེ་ལ་ཡ་སོ་སོའི་ངོས་ནས་གནང་ཡག་དྲི་བ་ཁག་གསུམ་འདུག་དེ་ཡིན་གཅིག་མིན་གཅིག་གནང་ཐུབ་པ་གནང་རོགས་གནང་ཨ། དེ་ནས་དྲི་བ་བདུན་པ་དེ་གཟིགས་རོགས་གནང་དང་། དྲི་བ་བདུན་པ་དེ་རེའུ་མིག་སྐོང་། དེ་ལ་རིག་པ་བཏང་རོགས་གནང་། འཐེན་རྩིས། འཐེན་རྩིས་ཀྱི་བྱེད་སྒོ་དེ་ང་ཚོ་མཉམ་དུ་ལྟ་གི་ཡིན་ད། ད་ང་ཚོས་པར་རིས་དེ་ལ་ཡ་དོ་སྣང་ཅིག་བྱེད་ཀྱི་ཡིན་ད། པར་རིས་དེ་བང་རིམ་བྱས་ནས་གཟིགས་ད། སློབ་མ་གཅིག་གི་ལག་པ་ལ་ཡ་མེ་ཏོག་ག་ཚོད་འདུག་དེ་ནས་སློབ་མ་དེ་ཡིས་ག་རེ་བྱེད་ཀྱི་འདུག་དཀྱིལ་དེ། སློབ་མ་གཉིས་འདུག་བ། ག་རེ་བྱེད་ཀྱི་ཡོད་མེད་ཅིག་གཟིགས། དེ་མཐའ་མ་དེ་སློབ་མ་དེའི་ལག་པ་མེ་ཏོག་ག་ཚོད་འདུག་པར་དེ་ལ་ཡག་པོ་གཟིགས་ནས་ཨ་ནི་གྲངས་ཀ་རྒྱག་གི་རྒྱག་གི་བྲིས་ཨ། ད་དང་པོ་དེ་ལ་ཡ་ག་རེ་འདུག་སློབ་མ་དང་པོའི་གི་ལག་པའི་ནང་ལ་ཡ་མེ་ཏོག་ལྔ་འདུག་གཅིག་གཉིས་གསུམ་བཞི་ལྔ་འདུག་ཨ། ད་པར་གཉིས་པ་དེ་གཟིགས་ད། ཕར་མེ་ཏོག་ག་ཚོད་སྤྲད་འདུག་མོའི་ལག་པའི་ནང་མེ་ཏོག་ག་ཚོད་ལྷག་འདུག་དེ་ལ་ཡ་མེ་ཏོག་ཕར་སྤྲད་པ་སྟོན་གྱི་ཡོད་རེད། བྱས་དུས་ཕར་སྤྲད་ཡ་དེ་མེ་ཏོག་གཉིས་སྤྲད་འདུག་ཨ། མཐའ་མ་དེ་བུ་མོའི་ལག་པའི་ནང་མེ་ཏོག་ག་ཚོད་འདུག་མེ་ཏོག་གཅིག་གཉིས་གསུམ་ལྷག་འདུག་ཨ། བྱས་ན་དེའི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། མེ་ཏོག་ལྔ་ནས་གཉིས་སྤྲད་པ། ད་ག་ཚོད་ལྷག་གི་རེད། གསུམ་ལྷག་པ། བྱས་ཙང་ཁྱེད་རང་གིས་མ་གིའི་གྲུ་བཞི་པ་ནང་ལ་གྲངས་ག་རེ་ག་རེ་བྲིས་དགོས་རེད། ལྔ་ནས་གཉིས་སྤྲད་པ་ཡིན་ན་གསུམ་ལྷག་གི་རེད། གྲུ་བཞི་མ་འདི་ན་ཨང་ཀི་ཏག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 ་བྲིས་དགོས་རེད། གང་ལྟར་ང་ཚོས་དེ་ལ་ག་རེ་བྱེད་ཀྱི་འདུག་འཐེན་རྩིས་རྒྱག་གི་འདུག་ཨ། ལྔ་ནས་གཉིས་མར་འཐེན་ཙང་གསུམ་ལྷག་པ་ཞིག་སྟོན་དགོས་ཀྱི་འདུག་དཔེ་གཉིས་པ་དེ་གཟིགས་རོགས་གནང་དང་། དཔེ་གཉིས་པ་དེ་ལ་ཡ། བྱིའུ། ཤིང་སྡོང་སྒང་ལ་ཡ་བྱིའུ་ཁག་ཁ་ཤས་ཤིག་འདུག་དེ་ནས་བྱིའུ་གཅིག་འཕུར་བ་ཅིག་སྟོན་གྱི་འདུག་ད་ཡིག་ཕྲེང་འདི་ཀློག་པ་ཡིན་ན་བྱིའུ་དྲུག་ནས་བྱིའུ་གཅིག་འཕུར་ན་ལྔ་ལྷག་ཨ་ནི་དྲུག་ནས་གཅིག་འཐེན་པ་ཡིན་ན་ནི་ལྔ་ལྷག་ཨང་ཀི་ནང་འདུག་སེ་བྲིས་འདུག་ཨ། ད་དཔེ་གསུམ་པ་དེ་གཟིགས་དང་། དཔེ་གསུམ་པ་དེ་བུ་གཅིག་ལ་ཡ་ངང་ལག་གསུམ་འདུག་ངང་ལག་གསུམ་ནས་གཅིག་ཀྱང་མ་ཟས་ན་གསུམ་ལྷག་གི་རེད། ཨ་ནི་བུ་དེ་ལ་ངང་ལག་གསུམ་ཡོད་དུས་བུ་དེ་ངང་ལག་ཁྱོན་ནས་ཟས་མི་འདུག་ཨ། ཁྱོན་ཆ་ཚང་ཉར་བསྡད་འདུག་ཨ། བྱེད་དུས་གསུམ་ནས་ཁྱོན་ནས་ཟས་མེད་ན་ཨ་ནི་ཀླད་ཀོར་བྲིས་དགོས་རེད་བ། གསུམ་ནས་ཀླད་ཀོར་འཐེན་པ་ཡིན་ན་ག་རེ་དང་མཚུངས་པ་རེད། གསུམ་རང་འཇགས་དང་མཚུངས་པ་རེད། ད་ཡང་དེའི་འོག་གི་རི་མོ་དེ་གཟིགས་དང་། ཨ་ནི་བུ་དེ་གིས་ད་ཅི་ཡང་ངང་ལག་གསུམ་ནས་ངང་ལག་གསུམ་ཆ་ཟ་འདུག་ཨ། དེ་པགས་པ་མ་གཏོགས་ལྷག་མི་འདུག་ཨ། བྱེད་དུས་ཡིག་ཕྲེང་འདི་ཀློག་ཨ། ངང་ལག་གསུམ་ཆ་ཚང་ཟས་ན་ལྷག་མ་མེད། བྱེད་དུས་ཨང་ཀི་ནང་ག་འདྲས་བྱེད་དགོས་རེད། གསུམ་ནས་གསུམ་འཐེན་པ་ཡིན་ན་ག་རེ་དང་མཚུངས་པ་རེད། ཀླད་ཀོར་དང་མཚུངས་པ་རེད། ང་ཚོ་འཐེན་རྩིས་སྦྱངས་པའི་སྐབས་ལ་ག་པར་དོ་སྣང་གནང་དགོས་རེད་ཞུས་པ་ཡིན་ན། འཐེན་རྩིས་སྦྱང་དུས་ང་ཚོ་ག་རེ་བྱེད་ཀྱི་འདུག་ཉུང་དུ་འགྲོ་གི་འདུག་པས། དེ་དོ་སྣང་གནང་། དེ་ནས་ཀླད་ཀོར་གྱི་འཐེན་དུས་ཨ་ནི་གྲངས་ཀ་རང་འཇགས་ལྷག་གི་འདུག་ཨ། གྲངས་ཤིག་ནས་ཀླད་ཀོར་འཐེན་ན་ག་རེ་བྱེད་ཀྱི་འདུག་ར། ཨ་ནི་གྲངས་ཤིག་ནས་གྲངས་རང་འཇགས་འཐེན་པ་ཡིན་ན་ག་རེ་བྱེད་ཀྱི་འདུག་དེ་གས་ལ་ཡ་ཐུགས་སྣང་ཡག་པོ་གནང་དགོས་རེད། སྦྱོང་ཚན་2.5ལ་ཡ་གཟིགས་དང་། དྲི་བ་དང་པོ་དེ་ལ་ཡ་ཡལ་གའི་སྟེང་ལ་བྱིའུ་ག་ཚོད་འདུག་ད་ ད་རི་མོ་དེ་བང་རིམ་བྱས་ནས་གཟིགས་ཨ། དང་པོ་དང་པོ་བྱིའུ་ཡལ་ག་གཅིག་སྒང་ལ་ཡ་བྱིའུ་ག་ཚོད་འདུག་འདི་གྲངས་ཀ་འདི་དེ་འོག་དེ་བྲིས། དེ་ནས་ཕར་ཕྱོགས་ངོས་གཟིགས་དང་། གཡས་ངོས་ཕྱོགས་དེར་བྱིའུ་སྔོན་པོ་གཅིག་འཕུར་འགྲོ་གི་འདུག་བ། དེའི་བྱིའུ་དེའི་གྲངས་ཀ་འདི་དེ་ལ་བྲིས། ད་བྱིའུ་འདི་ནས་བཞི་ནས་དང་པོ་བཞི་འདུག་བ། བཞི་ནས་གཅིག་འཕུར་བ་ལ་བརྟེན་ནས་བྱིའུ་ག་ཚོད་ལྷག་འདུག་ཡལ་གའི་སྒང་བྱིའུ་ག་ཚོད་ལྷག་འདུག་བྱིའུ་གསུམ་ལྷག་འདུག་བ། ད་བྱིའུ་གསུམ་ལྷག་པའི་འོག་དེ་བྱིའུ་གསུམ་གྱི་འོག་དེ་གཅིག་གཟིགས་དང་། ཡང་བྱིའུ་གཅིག་གནམ་ལ་འཕུར་འགྲོ་གི་འདུག་བ། ད་གསུམ་ནས་གཅིག་འཕུར་བ་ཡིན་ན། ཨ་ནི་བྱིའུ་ག་ཚོད་ལྷག་གི་རེད། དེ་བྱིའུ་བྱས་སྒོར་སྒོར་ཅིག་འདུག་བ། འདི་འོག་ཏུ་ཨང་ཀི་དེ་བྲིས། ད་ཡང་དེའི་གཡས་ངོས་ཀྱི་དེ་རི་མོ་དེ་ལ་གཟིགས་དང་། ཡང་བྱིའུ་གཅིག་གནམ་ལ་འཕུར་བ་ཞིག་སྟོན་འདུག་བ། དེའི་འོག་དེ་སྒོར་སྒོར་དེ་ནང་ལ་ཡང་བྱིའུ་གི་གྲངས་ཀ་དེ་བྲིས། ད་དེ་གཅིག་གཉིས་ནས་གཅིག་འཕུར་བ་ཡིན་ན་ག་ཚོད་ལྷག་གི་འདུག་གཅིག་ལྷག་འདུག་བ། ཨ་ནི་མཐའ་མ་དེ་ཡལ་ག་མཐའ་མ་དེ་གཟིགས་དང་། ཡལ་ག་མཐའ་མའི་སྒང་ལ་ཡ་བྱིའུ་ག་ཚོད་འདུག་བྱིའུ་མི་འདུག་བ། ག་རེ་བྱས་ནས་ཡང་བསྐྱར་གཅིག་འཕུར་འགྲོ་གི་འདུག་བ། བྱས་ཙང་མཐའ་མ་དེ་ལ་ཀླད་ཀོར་ཆགས་ཀྱི་འདུག་བ། འདུག་སེ་ནི། འཐེན་རྩིས་བརྒྱབ་པའི་སྐབས་ལ་ག་ལེ་ག་ལེ་ག་ལེ་ཀླད་ཀོར་སྒང་སླེབས་ཀྱི་འདུག་བ། ཨ་ནི་ཀླད་ཀོར་གོ་དོན་དེ་འདུག་སེ་ཅིག་གསལ་པོ་ཆགས་ཀྱི་རེད། བྱས་ཙང་ཁྱེད་རང་གིས་དྲི་བ་གཉིས་པ་དེ་ཚོ་ཡང་སོ་སོའི་ངོས་ནས་རི་མོ་ལ་གཟིགས། ཨ་ནི་དེ་གི་གོ་དོན་དེ་གསལ་པོ་སླེབས་པ་བྱེད་ཨ། དྲི་བ་ག་པ་ལྒང་ཕུག་ག་ཚོད་འདུག་ད་ལྒང་ཕུག་དེ་ལ་ཡ་བལྟས། ཨ་ནི་ལྒང་ཕུག་ག་ཚོད་འདོད་འདུག་མཐའ་མ་དེ་ཨང་ཀི་འདི་སྒོར་སྒོར་ནང་ལ་བྲིས་ཨ། སྦྱོང་ཚན་གཉིས་ཚེག་དྲུག་ལྟ་གི་ཡིན་ད། དྲི་བ་དང་པོ། རི་མོར་བལྟས་ནས་བར་སྟོང་སྐོང་། ད་རི་མོ་ཀ་པ་དེ་ལ་ཡ། དང་པོ་རྫ་མ་གསུམ་འདུག་ཕར་ཕྱོགས་ངོས་དེ་ལ་ཡ། རྫ་མ་གསུམ་ཧྲུག་ཆག་བྱས་པ་ཆགས་པ་ཞིག་སྟོན་ཤག་བྱེད་དུས་ཁྱེད་རང་གིས་ཡིག་ཕྲེང་འདི་ནང་ཀློག་དང་། རྫ་མ་གསུམ་ནས་རྫ་མ་གསུམ་ཆག་ན། ཨ་ནི། སྟོང་ཆ་འདི་ལྷག་ས། སྟོང་ཆ་འདི་ནང་ཨང་ཀི་ག་རེ་བཀང་དགོས་རེད། དྲི་བ་ཁ་པ་དེ་གཟིགས་དང་། དྲི་བ་ཁ་པ་དེ་ནང་ལ་ཡ་ལོ་མ་དགུ་ནས་བཞི་ཟག་ན་སྟོང་ཆ་འདི་ལྷག་ཕར་གྲངས་ཀ་སྐྱོན་དང་། དང་པོ་དགུ་འདུག་དེ་ནས་བཞི་མར་ཟག་གི་འདུག་ད་ཡལ་ག་མཐའ་མའི་དེ་སྒང་ལ་ལོ་མ་ག་ཚོད་འདུག་གྲངས་ཀ་བརྒྱབ། ཨ་ནི་སྟོང་ཆ་དེ་སྒང་བཀང་། དེ་ནང་བཞིན་ག་པ་ང་པ་དེ་གའི་གྲངས་ཀ་བརྒྱབ། ཨ་ནི་སྟོང་ཆ་ནང་བཀང་ཨ། དྲི་བ་གཉིས་པ་དེ། རི་མོར་བལྟས་ནས་རྩིས་རྒྱོབ། རི་མོར་བལྟས་ནས་རྩིས་རྒྱོབ་ཟེར་ཀ་པ་དེ་གཟིགས་དང་། ཀ་པ་དེ་ལན་རྒྱབ་ཆོག་ཆོག་འདུག་དེ་གང་ཞིག་ན་དེ་ལ་ཡ་བྱེད་སྒོ་གནང་ཚར་ཤག་འཁོར་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་འཁོར་ལོ་དྲུག་ནས་འཁོར་ལོ་བཞི་འཐེན་དགོས་ཀྱི་འདུག་འཁོར་ལོ་བཞི་མེད་པ་བཟོ་དགོས་ཀྱི་འདུག་བྱས་ཙང་ཨ་ནི་འཁོར་ལོ་ག་ཚོད་ལྷག་གི་རེད་བྱེད་དུས། འཁོར་ལོ་ག་ཚོད་ལྷག་འདུག་དེ་གྲུ་བཞི་མ་འདི་ནང་ལ་ཡ་བྲིས་རོགས་གནང་། ར་འཐེན་བྱས་པ་དེ་མེད་པ་བཟོས་པ་དེ་ལ་ཡ་སྐུར་རྟགས་བརྒྱབ་འདུག་བ། སྐུར་རྟགས་བརྒྱབ་པ་འདི་ག་རེ་མཚོན་གྱི་ཡོད་རེད། ཨ་ནི་སྐུར་རྟགས་བཞི་ལ་བརྒྱབ་ཤག་ཨ་ནི་བཞི་མེད་པ་བཟོས་པ་སྟོན་གྱི་ཡོད་རེད། ཨ་ནི་ག་ཚོད་ལྷག་འདུག་ཨ་ནི་དེ་ག་ཚོད་ལྷག་ཤག་ཟེར་སྟོང་ཆ་ནང་བཀང་། དེ་ནང་བཞིན་ཁ་པ་ག་པ་ང་པ་ཅ་པ་ཆ་པ་དེ་གའི་ཚང་མ་རི་མོ་ལྟ་གི་ལྟ་གི་ཨ་ནི་ཨང་ཀི་དེ་ག་བྲིས་ཀྱི་བྲིས་ཀྱི་གནང་ཨ། དྲི་བ་གསུམ་པ་དེ་ལ་གཟིགས་རོགས་གནང་། འཐེན་རྩིས་རྒྱོབ། དྲི་བ་གསུམ་པ་དེ་འཐེན་རྩིས་རྒྱོབ་ཟེར་ཏེ། འཐེན་རྩིས་ཀྱི་གྲངས་རྐྱང་པ་གནང་ཤག་ཨ་ནི་གྲངས་ཀ་བདུན་ནས་གཉིས་འཐེན། དགུ་ནས་གཅིག་འཐེན། དེ་གའི་ཁྱེད་རང་སོ་སོའི་ངོས་ནས་སོ་སོ་རང་ངོས་ནས་འཐེན། དེ་གའི་ཚང་མ་ལོ་ཀ་ནས་ཉ་བར་དུ་དྲི་བ་དེ་གའི་གཞུང་ལ་མར་གནང་ཤག་ཏ་ནས་ཕ་བར་དུ་དྲི་བ་འཕྲེད་ལ་གནང་ཤག་དེ་གའི་འཐེན་རྩིས་དེ་སྐྱོན་རོགས་གནང་། འཐེན་ཐོབ་འཚོལ་རོགས་གནང་། དྲི་བ་བཞི་པ་འདི་ལ་གཟིགས་དང་། བར་སྟོང་སྐོང་། བར་སྟོང་སྐོང་ཟེར་དེ་ཀ་པ་དེ་གྲུབ་ཚར་ཤག་ག་འདྲས་གནང་འདུག་གསུམ་སྟོང་ཆ། གསུམ་སྟོང་ཆ་གཅིག་བྲིས་འདུག་ཨ། གསུམ་ནས་སྟོང་ཆ་དེ་འཐེན་པ་ཡིན་ན་གཅིག་ད་ཡིན་ན་གསུམ་ནས་ག་ཚོད་འཐེན་པ་ཡིན་ན་གཅིག་རེད། གསུམ་ནས་གཉིས་འཐེན་པ་ཡིན་ན་གཅིག་རེད་ལབ་ནས་དེ་དྲི་བ་དང་པོ་དེ་གནང་ཚར་ཤག་ད་ཁ་པ་ག་པ་ང་པ་ཅ་པ་ཆ་པ་དེ་གས་སོ་སོའི་ངོས་ནས་ཅིག་གནང་ཐུབ་འདུག་གཟིགས་དང་། དྲི་བ་ལྔ་པ་དེ་གཟིགས་དང་། དྲི་བ་ལྔ་པ་དེ་དྲི་བ་རྣམས་ལ་ལན་རྒྱོབ། ཀ་པ་དེ་གཟིགས་ཨ། ནེ་ཙོ་10་ནས་གཉིས་འཕུར་ན། ཤིང་སྡོང་ག་ནེ་ཙོ་ག་ཚོད་དུ་གྲངས་ཀ་ཅིག་སྐྱོན་དང་། དེ་ནས་ནེ་ཙོ་10་ནས་10་འདུག་མི་འདུག་གཟིགས། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དེ་ནས་གཉིས་འཕུར་བ་ཡིན་ན་ག་ཚོད་ལྷག་གི་རེད། གལ་ཏེ་གཉིས་འཕུར་བ་ཡིན་ན་ཨ་ནི་གཉིས་དེ་ལ་ཁྱེད་རང་གིས་མཛུབ་གུ་བཀབ། གཉིས་ཕར་བཀབ། ག་ཚོད་ལྷག་ས་རེད། གྲངས་ཀ་ཅིག་བརྒྱབ། ཨ་ནི་མ་གི་ཨང་ཀི་བཀང་ཨ། ད་འདི་ནང་བཞིན་ཁ་པ་དེ་གཟིགས་དང་། བག་ལེབ་དུམ་བུ་དྲུག་ནས་གཉིས་ཟད་པ་ཡིན་ན་ག་ཚོད་ལྷག་གི་རེད། དྲི་བ་ག་པ་དེ། ཕོར་པ་བརྒྱད་ནས་གཉིས་ཆག་པ་རེད། ད་ག་ཚོད་ཡོད་དམ། འདི་གས་ཨ་ནི་ཨང་ཀི་རྣམ་པ་ཕབ་ནས་ཨ་ནི་འཐེན་ཐོབ་འཚལ། ད་དེ་ནས་དྲུག་པ་དེ་གཟིགས་དང་། དྲི་བ་དྲུག་པ། ངག་ཐོག་ནས་ལན་རྒྱོབ། ད་དེ་ཡིན་གཅིག་མིན་གཅིག་དྲི་བ་ལ་ངག་ཐོག་ནས་ལན་རྒྱོབ་ཟེར་དུས་ཁྱེད་རང་ངོས་ནས་ངག་ཐོག་རང་ནས་ལན་རྒྱག་ཡག་གི་ཐབས་ཤེས་འབད་བརྩོན་གནང་དང་། ཀ་པ། གསུམ་ནས་གྲངས་ཀ་ག་རེ་འཐེན་ན་གཉིས་ལྷག་གམ། མགྱོགས་པོ་མགྱོགས་པོ་རྒྱབ་ཡག་འབད་བརྩོན་གནང་ཨ། ཁ་པ། ལྔ་ནས་གསུམ་ཉུང་དུ་བཏང་ན་ག་ཚོད་ལྷག་གི་རེད། ཁོག་རྩིས་རྒྱག་ཡག་འབད་བརྩོན་གནང་ཨ། ག་པ་འདི་ལ་བདུན་ནས་གྲངས་ཀ་ག་རེ་འཐེན་ན་ལྔ་ལྷག་གམ། ང་པ་འདི་ལ་ལྔ་ནས་གྲངས་ཀ་ག་རེ་འཐེན་ན་གཉིས་ལྷག་གམ། བྱེད་དུས་ཁྱེད་རང་གིས་ངག་ཐོག་ནས་མགྱོགས་མགྱོགས་ལན་རྒྱག་ཡག་འབད་བརྩོན་གནང་དགོས་རེད། ད་དྲི་བ་བདུན་པ་འདི་གཟིགས་དང་། དཔེ་ལ་བསྟན་པ་བཞིན་སྡོམ་རྩིས་དང་འཐེན་རྩིས་ཀྱི་འབྲེལ་བ་སྟོན། ད་དེ་ཐུགས་སྣང་ཡག་པོ་གནང་ཨ། དཔེ་དང་པོ་ཅིག་སྟོན་འདུག་དཔེ་དང་པོ་ཀ་པ་འདི་ལ་ཡ། བཞིའི་ཁར་གསུམ་བསྡོམས་ན་ག་ཚོད་ཆགས་ཀྱི་རེད། བདུན་ཆགས་ཀྱི་རེད་བ། བྱས་ན་ཁྱེད་རང་ངོས་ནས་བདུན་ནས་བཞི་འཐེན་དང་ག་ཚོད་ལྷག་གི་འདུག་དེ་དཔེ་ནང་ལ་ཡ་གསུམ་ལྷག་བྲིས་བཞག་དེ་ལ་ཡ་གྲུ་བཞི་མ་འདི་ནང་ལ་ཡ་ཨང་ཀི་ག་བྲིས་འདུག་བདུན་ནས་བཞི་འཐེན་པ་ཅིག་སྟོན་འདུག་ཨ། ཨ་ནི་རིམ་པ་གཉིས་པ་དེ་ལ་ག་བྲིས་འདུག་བདུན་ནས་གསུམ་འཐེན་པ་ཅིག་བྲིས་བཞག་བྱས་ཙང་བདུན་ནས་གསུམ་འཐེན་ན་ག་ཚོད། བཞི། ད་དཔེ་གཉིས་པ་དེ་ལ་ཡང་བསྐྱར་དོ་སྣང་ཞིག་གནང་དང་། དགུ་ནས་ལྔ་འཐེན་ན་བཞི་རེད། ཨ་ནི་གྲུ་བཞི་མ་འདི་ཚོ་ནང་ལ་ཨང་ཀི་ག་ཚོད་བླུགས་འདུག་གཟིགས་ཨ། ལྔའི་ཁར་བཞི་བསྡོམས་ན་དགུ། རིམ་པ་གཉིས་པ་དེ་ལ་བཞིའི་ཁར་ལྔ་བསྡོམས་ན་དགུ། བྱས་ཙང་དཔེ་འདི་གཉིས་ལ་ཡག་པོ་གཟིགས་ནས་སོ་སོའི་ངོས་ནས་ག་པ་ང་པ་ཅ་པ་ཆ་པ་ཇ་པ་ཉ་པ་འདི་ཡིན་གཅིག་མིན་གཅིག་ལྷོད་ལྷོད་བྱས་ནས་འབད་བརྩོན་གནང་ནས་འདི་གའི་བཀང་ཡག་ཐབས་ཤེས་གནང་རོགས་གནང་། གྲངས་1་ནས་10་བར་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོ་ཡིན་གཅིག་མིན་གཅིག་འདི་གས་ཤེས་པ་ཅིག་བཟོས་ཨ། དང་པོ་དེ་གཟིགས་ཨ། གྲངས་རྣམས་ངོས་བཟུང་ཐུབ་པ། གྲངས་1་ནས་100་བར་དེ་ངོས་བཟུང་ཐུབ་པ་གནང་ཨ། གཉིས་པ་དེ་ཡིག་ཐོག་དང་ཨང་ཀིའི་ཐོག་བྲིས་ཐུབ་པ། གསུམ་པ་དེ་ལ་སྔོན་གྲངས་དང་རྗེས་གྲངས་ཀྱི་གོ་དོན་ཤེས་པ། བཞི་པ་དེ་ལ་ཡང་མང་རྟགས། ཉུང་རྟགས། མཚུངས་རྟགས། འདི་གས་ཀྱི་བེད་སྤྱོད་ཡག་པོ་ཤེས་པ་བྱེད་ཨ། ལྔ་པ་དེ་གཟིགས་དང་། སྡོམ་རྩིས་དང་འཐེན་རྩིས་ཀྱི་གོ་བ་གསལ་པོ་ཤེས་པ། དྲུག་པ་དེ་ལ་སྡོམ་རྩིས་ཀྱི་ཁྱད་ཆོས་དེ་གས་ཤེས་པ་བྱེད་ཨ། བདུན་པ་དེ་ལ་ཡང་ཀླད་ཀོར། ཀླད་ཀོར་བྲིས་འདུག་ཨ། ཀླད་ཀོར་གྱི་གོ་བ་སྡོམ་རྩིས་དང་འཐེན་རྩིས་ལམ་ནས་གསལ་པོ་ཤེས་པ་བྱེད་ཨ།